གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་དོན་གནད་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་11གི་ཚེས་22དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། བོད་མདོ་སྨད་ཡ་རྩེ་རྫོང་ཀ་རིང་ཡུལ་ཚོའི་ཡ་ཀ་སྡེ་དང་བི་ཚང་སྡེ་བ་གཉིས་བཙན་གྱིས་གནས་སྤོས་དགོས་པའི་བཀའ་བཏང་ཡོད་པའི་སྐོར་དང་། གཏོང་ལེན་སློབ་གྲྭ་དབུ་བརྙེས་ནས་ལོ་ངོ་20འཁོར་བའི་སྐོར། བོད་ནང་དུ་མཁས་དབང་ནོར་བྲང་ཨུ་རྒྱན་ལགས་འདས་གྲོངས་སུ་ཕྱིན་པའི་སྐོར་དང་། དེ་བཞིན་བོད་ནང་དུ་རྩོམ་པ་པོ་གྲགས་ཅན་རོང་བོ་དགེ་འདུན་ལྷུན་གྲུབ་ལོ་4ཡི་རྗེས་གློད་གྲོལ་བཏང་བའི་སྐོར་དང་། རྒྱ་གཞུང་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དང་ཚོང་པ་གྲགས་ཅན་ཀརྨ་བསམ་གྲུབ་ལོ་15རིང་བཙོན་འཇུག་བྱས་རྗེས་ད་ཆ་གློད་གྲོལ་བཏང་ཡོད་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ཕྱི་ཚེས་19ཉིན་བོད་གནས་ལྟ་ཞིབ་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། ཟླ་བ་སྔོན་མའི་ཟླ་མཇུག་ཏུ་རྒྱ་ནག་གཞུང་གིས་ས་རུད་ཀྱི་ཉེན་ཁ་ཡོད་ཚུལ་བཤད་ནས། ཨ་མྱེས་ར་སྟོད་གནས་རིའི་ཉེ་འདབས་སུ་ཆགས་པའི་ཡར་ཀ་སྡེ་བ་དང་བི་ཚང་སྡེ་བ་གཉིས་ཀྱི་ཁྱིམ་ཚང་ཕྱེད་ཀ་ལྷག་གནས་སྤོས་དགོས་པའི་བཙན་བཀའ་བཏང་ཡོད་འདུག། སྐབས་དེར་ས་གནས་གཞུང་གིས་བོད་མི་རྣམས་ལ་གདམ་ག་གཉིས་སྤྲད་ཡོད་པ་སྟེ། ཁྱིམ་ཚང་རེར་རྒྱ་ནག་གཞུང་གིས་རོགས་དངུལ་ཨ་སྒོར་ཁྲི་15སྤྲད་ནས་གནས་སྤོས་བྱེད་དུ་བཅུག་པ་དང་། ཡང་ན་ཡ་རྩེ་རྫོང་ཐོག་ཏུ་གཞུང་གིས་བརྒྱབ་པའི་ཁང་པའི་ནང་གནས་སྤོས་བྱེད་དུ་བཅུག་པ་བཅས་ཡིན་འདུག། རོགས་དངུལ་ལེན་མཁན་ཚོ་ཁང་པ་གསར་པ་མེད་ལ་དངུལ་དེ་ས་ཉོ་བ་དང་ཁང་པ་བརྒྱབ་པ་འདང་གི་མེད་པ་དང་། དེ་བཞིན་གཞུང་གིས་ཁང་པ་སྤོ་མཁན་ཚོར་རོགས་དངུལ་སོགས་གང་ཡང་མེད་པས། གང་ལྟར་གདམ་ག་གཉིས་ཀ་ཡིས་བོད་མི་ཚོའི་འཚོ་གནས་ཐད་དཀའ་ངལ་ཧ་ཅང་སྤྲད་རྒྱུ་ཡིན་འདུག། ཡལ་ག་སྡེ་བ་ནི་ཀ་རིང་ཡུལ་ཚོའི་ས་མ་འབྲོག་རྒྱའི་སྡེ་བ་ཆེ་ཆུང་22ཡས་མས་ཤིག་ཡོད་པའི་ནང་གི་གཅིག་དང་། སྡེ་བ་དེར་ཁྱིམ་ཚང་200ཡོད་ཅིང་། དེ་བཞིན་བི་ཚང་སྡེ་བ་ཁྱིམ་ཚང་100ལྷག་ཡོད་འདུག། དེའི་ཁོངས་བརྒྱ་ཆ་90ཞིང་པ་ཡིན་འདུག། གནས་ཚུལ་མཁོ་སྤྲོད་པས་རྒྱ་གཞུང་གིས་ས་གནས་བོད་མིས་ས་རུད་ཀྱི་ཉེན་ཁ་ཡོད་ཚུལ་བཤད་པ་དེ་ནི། གཏེར་ཁ་སྔོག་འདོན་གྱི་ལས་གཞི་སྤེལ་བྱེད་ཀྱི་ཁ་གཡར་ས་ཞིག་ཡིན་པ་དང་། ལོ་འགའི་སྔོན་ནས་བཟུང་རི་བོ་གངས་དཀར་གྱི་གནས་སུ་ཚན་རིག་པས་རྟོག་ཞིབ་དང་ས་གཤིས་བརྟག་དཔྱད་སོགས་བྱས་ཡོད་ཀྱང་། རི་བོ་དེའི་ནང་གཏེར་རྫས་གང་ཞིག་རྙེད་སོན་བྱུང་ཡོད་མེད་ཁ་གསལ་མེད་པའི་ཁར། ས་གནས་མང་ཚོགས་ཀྱི་ངག་རྒྱུན་ལྟར་ན། རི་བོ་དེའི་ནང་མཆོད་རྟེན་བརྒྱད་ཡོད་རབས་གླེང་སྲོལ་ཡོད་པ་ལྟར་བརྗོད་འདུག་ལ། དེ་བཞིན་རིག་གནས་གསར་བརྗེའི་སྐབས་སུ་དཔེ་ཆ་དང་མཆོད་རྫས་རྩ་ཆེན་མང་པོ་གཏེར་དུ་སྦས་པ་བཤད་སྲོལ་འདུག་ནའང་། རྒྱ་ནག་གིས་རྒྱབ་རི་དེ་སྔོག་འདོན་བྱེད་དོན་ནི་བཤད་སྲོལ་དུ་མཆོད་རྟེན་དེ་དག་མ་ཡིན་པ་གཏེར་རྫས་རིགས་ཤིག་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་འདུག། ད་ལྟའི་ཆར་ཡར་ཀ་གྲོང་ཚོའི་ཁྱིམ་ཚང་ཁ་ཤས་ཡ་རྩེ་རྫོང་ཐོག་ཏུ་གཞུང་གིས་བརྒྱབ་པའི་ཁང་པ་གནས་སྤོས་བྱེད་དུ་བཅུག་ཟིན་པ་དང་། ཁ་ཤས་འགྲོ་འདོད་མེད་ཀྱང་རང་ཡུལ་དུ་དེད་མ་ཆོག་པ་བཟོས་འདུག། ཟླ་འདིའི་ཚེས་19ཉིན་རྡ་ས་ཉེ་འདབས་སུ་རྟེན་གཞི་བྱས་པའི་གཏོང་ལེན་སློབ་གྲྭ་དབུ་བརྙེས་ནས་ལོ་ངོ་20འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག། ཐེངས་འདིའི་མཛད་སྒོའི་སྐུ་མགྲོན་ཐོག་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་གིས་གཏོང་ལེན་སློབ་གྲྭའི་འགན་འཛིན་རྒན་བློ་བཟང་འཇམ་དབྱངས་ལགས་ཀྱིས། འདས་པའི་ལོ་ངོ་20རིང་དབུལ་ཕོངས་དང་སློབ་སྦྱོང་གི་གོ་སྐབས་མ་རག་པའི་རྒྱ་གར་གྱི་ཕྲུ་གུ་རྣམས་ལ་རང་གི་ཕྲུ་གུ་ལྟར་བདག་སྐྱོང་དང་། སློབ་སྦྱོང་གི་གོ་སྐབས་བསྐྲུན་ནས་སློབ་མ་ཚོའི་དམིགས་ཡུལ་ལྟར་སྨན་པ་དང་ཚོང་ལས་གཉེར་ཐུབ་པ་བྱུང་ཡོད་པར་བསྔགས་བརྗོད་དང་གསུང་བཤད་གནང་འདུག། གཏོང་ལེན་དགེ་རྩ་ཚོགས་པ་དེ་ནི་ཕྱི་ལོ་2004ལོར་གྲྭ་པ་བློ་བཟང་འཇམ་དབྱངས་ལགས་ཀྱིས་རྡ་སའི་ཁུལ་དུ་ཡོད་པའི་རྒྱ་གར་གྱི་དབུལ་ཕོངས་ཕྲུ་གུ་ཚོར་ལྟ་སྐྱོང་བྱེད་ཆེད་གསར་འཛུགས་གནང་བ་ཞིག་ཆགས་ཡོད་པ་དང་། ད་ལྟའི་ཆར་གཏོང་ལེན་སློབ་གྲྭའི་ནང་འཛིན་གྲྭ་དང་པོ་ནས་10པའི་བར་སློབ་མ་གྲངས་500ལྷག་མུ་མཐུད་རོགས་རམ་གནང་བཞིན་ཡོད་འདུག། ཟླ་འདིའི་ཚེས་20ཉིན་གོང་ས་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གཏོང་ལེན་སློབ་གྲྭའི་དགེ་ལས་སློབ་ཕྲུག་རྣམས་ལ་མཇལ་ཁ་བཀའ་དྲིན་སྩལ་གནང་ཡོད་འདུག། ཟླ་འདིའི་ཚེས་19འི་ཕྱི་དྲོའི་ཆུ་ཚོད་7པ་ཡོལ་ཙམ་གྱི་སྟེང་དུ་བོད་ནང་གི་མཁས་དབང་ནོར་བྲང་ཨུ་རྒྱན་བོད་ཀྱི་རྒྱལ་ས་ལྷ་སར་སྐུ་གྲོངས་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་འདུག། མཁས་དབང་ནོར་བྲང་ཨུ་རྒྱན་ནི་ཕྱི་ལོ་1933ལོར་གཞིས་ཀ་རྩེ་གྲོང་ཁྱེར་གདོང་དཀར་གྲོང་ཚོའི་ཞིང་པའི་ཁྱིམ་ཚང་ཞིག་ཏུ་འཁྲུངས་ཤིང་། དམ་པ་ཁོང་གིས་ཕྱི་ལོ་1960ནས་1968བར་གཞིས་ཀ་རྩེ་དམངས་སྲིད་མི་དོན་ཅུས་སུ་ལོ་7རིང་ཕྱག་ལས་གནང་བ་དང་། རྗེས་སུ་གཞིས་ཀ་རྩེ་ས་ཁུལ་ཨུ་ཡོན་ལྷན་ཁང་གཞུང་དོན་ཁང་ནང་གཉེར་པ་དང་ལོ་རྒྱུས་ཡིག་ཚགས་ཕྱོགས་སྒྲིག་བཅས་ཀྱི་ལས་ཀ་ལོ་12རིང་གནང་འདུག། རྗེས་སུ་ཕྱག་ལས་གནང་བ་གདན་འདྲེན་ཞུས་པ་ལྟར། ལྷ་སར་ལས་གནས་སྤར་ཏེ་ལོ་5འི་རིང་བོད་ལྗོངས་ཞིབ་འཇུག་བོད་ཡིག་རྩོམ་སྒྲིག་པའི་ཕྱག་ལས་གནང་བ་དང་། ཕྱི་ལོ་1985ནས་1987ལོའི་བར་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་དུ་དབུ་འཛིན་གཞོན་པ་དང་། སྤྱི་ཁྱབ་རྩོམ་སྒྲིག་པ་གཞོན་པའི་མཚན་ཐོག་ནས་ཕྱག་ལས་ལོ་3རིང་གནང་འདུག། བོད་ཡིག་དཔེ་ཆའི་རྩོམ་ཞུ་གི་ཕྱག་ལས་གནང་ཞོར་མཁས་དབང་ཆབ་སྤེལ་ཚེ་བརྟན་ཕུན་ཚོགས་དང་མཉམ་དུ། བོད་ཀྱི་ལོ་རྒྱུས་རགས་རིམ་གཡུའི་ཕྲེང་བ་ཞེས་པའི་སྒྲིག་རྩོམ་གྱི་ཕྱག་ལས་ལོ་ངོ་4འི་རིང་གནང་བ་སོགས། དགུང་ལོ་61ཕྱི་ལོ་1994ལོ་ལས་འཁྱུར་ངལ་གསོ་གནང་ཡོད་འདུག། ལྷག་པར་དུ་བོད་ཀྱི་སྐད་ཡིག་རྒྱུན་འཛིན་དང་དར་སྤེལ་ཆེད་དུའམ། བོད་ཀྱི་སྐད་ཡིག་དེ་ཡི་ཚེ་ཐག་གི་རྒྱུན་སྲིང་ཆེད་དུ། བྱ་དངོས་གསར་པ་རྣམས་ལ་བོད་སྐད་ཐོག་ནས་མིང་བརྡའི་ཐ་སྙད་སྟོང་ཆ་བསྐང་བའི་ཆེད་དུ། བོད་རང་སྐད་ནས་མིང་བརྡ་ཐ་སྙད་གསར་པ་འཐུས་སྒོ་ཚང་བ་ཞིག་གཏན་འབེབས་གནང་བའི་ལས་གཞི་ཞིག་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་གཙོ་ཁྲིད་གནང་བཞིན་པའི་རྒྱ་བོད་དབྱིན་གསུམ་གསར་བྱུང་རྒྱུན་བཀོལ་མིང་མཛོད་ཅེས་པ་ཆོས་བརྒྱུད་དང་ཡུལ་ལུང་ཆོལ་ཁ་སྐྱ་སེར་རིས་སུ་མ་ཆད་པའི་བོད་མདོ་དབུས་ཁམས་གསུམ་གྱི་མཁས་པ་དགྱེས་འཛོམས་ཆེན་པོ་རུ། དགུང་ལོ་80ལྷག་ཟིན་པའི་ནོར་བྲང་ཨུ་རྒྱན་ཡང་མ་བསྐུལ་དང་བླངས་དང་། ལྷག་བསམ་དང་དུང་ཞེན་ལ་བརྟེན་ནས་མི་ལོ་13་གྱི་རིང་བྱ་བ་དེ་སྒྲུབ་པར་ཕེབས་པ་དང་། མིང་མཛོད་དཔྱད་གླེང་གི་ཚོགས་འདུའམ་བགྲོ་གླེང་ཐེངས་རེར་ཟླ་ཕྱེད་ཙམ་འཚོགས་སྐབས། སྔ་དྲོའི་ཆུ་ཚོད་8་དང་ཕྱེད་ཀ་དང་ཕྱི་དྲོའི་ཆུ་ཚོད་6་དང་ཕྱེད་ཀའི་བར། ཉིན་གཅིག་ཀྱང་མ་ཆད་པར་བགྲེས་སོང་ཁོང་ཕེབས་པ་སོགས་གཞལ་དུ་མེད་པའི་རྣམ་དཔྱོད་དང་དྲི་མ་མེད་པའི་ལྷག་བསམ་ལ་བརྟེན་ནས་བོད་ཀྱི་རིག་གནས་འཛིན་སྐྱོང་སྤེལ་གསུམ་ཐད་ལ་སྨན་པའི་ཕྱག་རྗེས་བླ་ན་མེད་པ་བཞག་ཡོད་འདུག། ཁོང་ཉིད་ལས་གནས་སུ་ཡོད་སྐབས་དང་ལས་འཁྱུར་ངལ་གསོ་བྱས་རྗེས་བཅས་སྔ་རྗེས་སུ་རྩོམ་འབྲི་གནང་བའི་བརྩམས་ཆོས་དཔེ་སྐྲུན་ཟིན་པ་བལྟས་ན། བོད་སིལ་བུ་བྱུང་བ་བརྗོད་པ་ཤེལ་དཀར་ཕྲེང་བ་དང་། ཆོས་རྒྱལ་དྲི་མེད་ཀུན་ལྡན་གྱི་རྟོགས་བརྗོད་བསྔགས་འོས་བསྔགས་པའི་འགྲེལ་པ་པད་དཀར་ཆུན་པོ་སོགས་དེབ་གྲངས་20་ཙམ་བརྩམས་འདུག། ཟླ་འདིའི་ཚེས་9་ཉིན་བོད་ནང་གི་རྩོམ་པ་པོ་གྲགས་ཅན་རོང་བོ་དགེ་འདུན་ལྷུན་གྲུབ་གློད་གྲོལ་ཐོབ་ནས་ཕྱིར་ཁྱིམ་དུ་ལོག་ཡོད་པར་བརྟེན། བོད་ནང་གི་ན་གཞོན་མང་པོས་དགའ་ཚོར་དང་བཅས་ཁོང་ལ་འཚམས་འདྲི་དང་རྩོམ་ཡིག་བཅས་བརྒྱུད་ལམ་ཁག་ཏུ་སྤེལ་བཞིན་འདུག་པ་དང་། ཁ་སང་ཁོང་གིས་ཤིས་པར་གྱུར་ཅིག་ཅེས་པའི་སྙན་རྩོམ་ཞིག་བྲིས་ཡོད་པ་དེ། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་མང་པོས་བརྒྱུད་ལམ་ཁག་ཏུ་ཡང་སྤེལ་བཞིན་ཡོད་འདུག། གཞན་ཡང་བོད་མི་མང་པོ་ཞིག་གིས་རྒྱ་གཞུང་གི་བཙོན་འོག་ནས་ཐར་ཡང་དྲག་དཀའ་བའི་ནད་རོ་བཞིན་བཟོ་ཡི་ཡོད་པས། ད་ལན་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ག་འདྲ་ཡོད་མེད་ཀྱི་སྐོར་ཤེས་རྟོགས་ཡོང་གི་མེད་ཀྱང་། འོན་ཀྱང་ཁ་བརྡ་སྤེལ་བའི་ཁོང་གི་རྩོམ་ཡིག་ནང་དོན་ལ་ལྟར་ན། སྐུ་གཟུགས་ལ་སྐྱོན་ཆེར་མེད་པའི་རེ་བ་ཡོད་འདུག། སྤྱིར་རྩོམ་པ་པོ་ཁོང་ཕྱི་ལོ་2020་ལོར་རོང་བོ་དགོན་པ་ནས་འཛིན་བཟུང་གིས་ལོ་2་ཙམ་དོ་དམ་བཀག་ཉར་བྱས་ནས། ཕྱི་ལོ་2021་ལོར་རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་འོག་ལོ་ངོ་4འི་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག། རོང་བོ་དགེ་འདུན་ལྷུན་གྲུབ་ནི་ཕྱི་ལོ་1974་ལོར་རེབ་གོང་མདོ་བ་གྲོག་ཏུ་སྐྱེས་ཤིང་། རང་ལོ་16་ནས་བཟུང་རོང་བོ་དགོན་ཆེན་དང་བླ་བྲང་བཀྲ་ཤིས་འཁྱིལ། གསེར་རྟ་ལྔ་རིག་ནང་བསྟན་སློབ་གྲྭ་སོགས་བསྟེན་སློབ་གཉེར་བྱས་པ་དང་། དྲ་མིང་དང་སྨྱུག་མིང་ལ་གཟའ་དང་དགེ་སྨྱོན། ལྷམ་གོག་སོགས་བཀོད་ནས་གསར་རྩོམ་གྱི་ལས་ལ་ཞུགས་ཏེ་ལོ་ངོ་10་ལྷག་ཕྱིན་ཡོད་འདུག། མ་ཟད་ཁོང་ལ་སྐབས་གཉིས་པའི་གངས་རྒྱན་མེ་ཏོག་བྱ་དགའ་སོགས་རྩོམ་རིག་བྱ་དགའ་ཐོབ་མྱོང་ཡོད་འདུག། ཕྱི་ཚེས་19་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། ཀརྨ་བསམ་གྲུབ་ཀྱི་ཕ་ཡུལ་གཅིག་པ་གོ་འཇོ་ནས་ཡིན་པ་ད་ལྟ་ལྡི་ལིར་འབུམ་རམས་པའི་སློབ་སྦྱོང་བྱེད་བཞིན་པའི་ཐུབ་སྟོབས་རྒྱལ་མཚན་བཅས་ནས། ཁོང་དང་འབྲེལ་བའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ཞིག་ངོ་དེབ་ཐོག་སྤེལ་འདུག་པ་ལ་གཞིགས་ན། ཕྱི་ལོ་2010་ཟླ་བ་དང་པོའི་ཚེས་3་ཉིན་རྒྱ་ནག་གཞུང་གིས་ཀརྨ་བསམ་གྲུབ་ཁྲེང་ཏུ་ནས་འཛིན་བཟུང་བྱས་ཡོད་འདུག་ཅིང་། དུས་ཡུན་རིང་པོར་སྡུག་སྦྱོང་མནར་གཅོད་བཏང་བ་དང་དྲི་རྩད་བཀག་ཉར་བྱས་རྗེས། མཐར་2010་ཟླ་བ་དྲུག་པའི་ཚེས་24་ཉིན། ཡུ་གུར་རང་སྐྱོང་ལྗོངས་ཡན་ཅི་རྫོང་གི་ཁྲིམས་ཁང་ནས་མི་ལོ་15་རིང་བཙོན་འཇུག་བྱེད་རྒྱུའི་ཁྲིམས་ཐག་བཅད་ཡོད་འདུག། ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ནི་ཕྱི་ལོ་1968་ཟླ་བ་ལྔ་པའི་ཚེས་8་ཉིན། བོད་མདོ་ཁམས་གོ་འཇོ་རྩེ་རོང་གདོང་པ་རུ་པར་རུ་དགེ་ཚང་ཞེས་པར་སྐྱེས་ཡོད་འདུག་ཅིང་། ཕྱིས་སུ་བོད་ནང་ཚོང་ལས་དང་སྤྱི་ཚོགས་ཞབས་ཞུ། དབུལ་ཕོངས་རོགས་སྐྱོར་ལས་གཞི། བོད་ཀྱི་ཐུན་མོང་མ་ཡིན་པའི་གཟི་རིགས་གཙོས་པའི་གནའ་རྫས་ཉར་ཚགས་བྱས་པ། སློབ་གྲྭ་དང་བོད་ཀྱི་གསོ་རིག་ཁང་གསར་འཛུགས་གནང་བ། བོད་ནང་དུ་སྔ་ཤོས་གྲས་ཤིག་ཡིན་པའི་རྨ་འབྲི་རྫ་གསུམ་གྱི་གཙང་པོའི་ཁོར་ཡུག་སྲུང་སྐྱོབ་ཚན་པ་ཞེས་པའི་གཞི་རྒྱ་ཆེ་བའི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་གསར་འཛུགས་སོགས་བོད་ནང་ཤུགས་རྐྱེན་ཆེ་ཞིང་ནུས་པ་ལྡན་པའི་ལས་འགུལ་འདྲ་མིན་སྤེལ་མཁན་གྱི་བོད་པའི་མི་སྣ་གྲགས་ཅན་ཞིག་ཡིན་འདུག། ཁོང་ལ་ཡོངས་གྲགས་སུ་གཟི་ཡི་རྒྱལ་པོ་ཞེས་འབོད་པ་དང་། དེ་བཞིན་ཁོང་གི་མཛད་རྗེས་དག་ལས་དམིགས་བསལ་བོད་ཀྱི་ཁོར་ཡུག་ཉེན་སྲུང་དང་། རིག་གཞུང་སྲུང་སྐྱོབ་རྣམས་དང་འབྲེལ་བའི་ཐད་ཁོང་ཉིད་ལ་གཟེངས་རྟགས་སྣ་མང་ཐོབ་ཡོད་འདུག། ཁོང་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་རིག་གཞུང་རྒྱུན་འཛིན་སོགས་དང་འབྲེལ་བའི་ལས་འགུལ་མང་པོ་སྤེལ་བའི་རྐྱེན་གྱིས་ཁོང་ལ་ཉེས་མེད་ཉེས་འཛུགས་བྱས་ཡོད་འདུག། ད་ལྟ་རང་ལོ་56་ཡིན་པའི་ཀརྨ་བསམ་གྲུབ་ལ་ཕྱི་ལོ་1998་ལོར་རྒྱ་ནག་གཞུང་གིས་ཁོང་ཉིད་ལ་གཞི་མེད་སྐྱོན་འཛུགས་དེ་ལྟར་བགྱིས་ནས། མི་ལོ་15འི་རིང་བཙོན་འཇུག་བྱས་ཡོད་པ་བརྗོད་འདུག། ད་ཆ་ཁོང་གློད་གྲོལ་བཏང་འདུག་ཀྱང་ཁོང་གི་གཟུགས་གཞི་གནས་སྟངས་སྐོར་ལ་གནས་ཚུལ་གང་ཡང་མི་འདུག་ལ། མ་འོངས་པའི་ལོ་5འི་རིང་ཆབ་སྲིད་ཐོབ་ཐང་ཡོངས་རྫོགས་འཕྲོག་ཡོད་འདུག་ཅིང་། ཆབ་སྲིད་ཐོབ་ཐང་ཁོངས་སུ་སྨྲ་བརྗོད་རང་དབང་དང་འོས་བསྡུའི་རང་དབང་། འདུ་འཛོམས་རང་དབང་། གཞུང་ནང་གོ་གནས་འཛིན་མི་ཆོག་པ། རྒྱལ་ཁབ་ཀྱི་ཚོང་གཉེར་ཁང་དེ་འདྲ་བདག་གཉེར་བྱས་མི་ཆོག་པ། གཞུང་གི་ཚོང་ལས་དང་སྒྲིག་འཛུགས། མི་མང་གི་ཚོགས་པ་སོགས་ནང་ལས་ཀ་བྱས་མི་ཆོག་པ་སོགས་ཡིན་འདུག། གཟིགས་མོ་ལྷན་རྒྱས། ཐེངས་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ། བོད་ཀྱི་བང་ཆེན་ཡང་ན་Tibet Express་གི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།